སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་གསུང་རབ་བཀའ་བསྟན་རྣམས་ཆོས་གཞུང་ནང་འབྲི་ཐུབ་ཙམ་མ་ཡིན་པར། དེའི་ནང་དོན་ལ་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་ཡོད་པ་མ་ཟད། ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ། ཆོས་བཅས་དུམ་བུ་གསུམ་དུ་དབྱེ་ནས། འགྲོ་བ་མིའི་ལུས་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ལ། སེམས་ཁམས་རིག་པའི་རྣམ་གཞག་གི་འཇུག་ངོགས་དཔྱིས་ཕྱིན་པ་གསལ་སྟོན་གནང་ཡོད་པ་རེད། ལྷག་པར་དུ་ཉེ་བའི་ལོ་ཤས་ནང་གདན་ས་གསུམ་གྱི་དགེ་བཤེས་མཁས་པ་ལས་གྲུབ་པའི་ཚོགས་ཆུང་ཆེད་འཛུགས་གནང་ནས། རྒྱ་གར་འཕགས་པའི་ཡུལ་གྱི་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་ཀྱི་ཟུར་འདོན་ཕྱོགས་སྒྲིག་གི་ལས་གཞི་དབུ་འཛུགས་གནང་ནས། ཉེ་དུས་དེབ་གཉིས་ཞལ་འབྱེད་མཛད་པ་དེ་ནི། དུས་རབས་21པའི་ནང་ལ་ཡང་བཀའ་བསྡུ་ལྟ་བུའི་མཛད་འཕྲིན་བསྐྱངས་ཡོད་པ་རེད། ད་རིང་བགྲོ་གླེང་ལས་རིམ་ནང་དུ། ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ལས་འཆར་གྱི་སྐོར་ལ་ཡང་ངོ་སྤྲོད་དང་འབྲེལ་བའི་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་གླེང་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དང་། རྣམ་ཐར་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་ད་རིང་ར་གླིང་ཕེབས་པ་ལ་ཡང་ཐོག་མར་དགའ་བསུ་ཞུ་བ་དང་ཆབས་ཅིག་རིན་པོ་ཆེ་ངས་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་། ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་ནས་ད་ནང་པའི་ཆོས་དེ་ད་ཚན་རིག་ཨ་ནི་ལྟ་གྲུབ། ནང་ཆོས་བྱས་ནས་ཚན་པ་གསུམ་ལ་དབྱེ་བ་འདུག་བྱས་མཛད་ནས། ད་གང་ལྟར་ཅིག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་མཛད་པ་ཅིག་བསྐྱངས་བཞུགས་ཀྱི་ཡོད་རེད། བྱས་ཙང་དང་པོ་དེ་ལ་ཡ་ད་ཅིག་ང་ཚོའི་ལས་རིམ་དེ་གས་གསུམ་པོ་དེ་ངོས་འཛིན་གནང་ཕྱོགས་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་འདྲ་རེ་ཅིག་ཐོག་ནས་དབྱེ་བ་ཕྱེ་གནང་གི་ཡོད་པ་ཡིན་ན། ད་བཀྲ་ཤིས་བདེ་ལེགས། ད་ལྟ་འདི་རྒྱལ་བ་རིན་པོ་ཆེའི་ད་དགོངས་གཞི་ལྟེ་བ་འདྲ་བོ་དེ། ནང་པའི་གཞུང་ནས་བཤད་པའི་ཚན་རིག་ལྟ་གྲུབ་ཉམས་ལེན་བྱས་ནས་གསུམ་དུ་ཕྱེ་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུན་མོང་མ་ཡིན་པའི་གི་བཞེད་པ་གཅིག་དང་། ཐུན་མོང་མ་ཡིན་པའི་དགོངས་གཞི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་ནང་ནས། ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དེ། ནང་པ་ཡིན་པ་དང་མ་ཡིན་པ། ཆོས་དད་ཡོད་པ་དང་མེད་པ། མ་མཐའ་ཡི་དངོས་གནས་པའི་ཆོས་ལ་དེ་ནས་ངོ་རྒོལ་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཤེས་བྱེད་ཀྱི་པའི་ག་ས་གནས་ཀྱི་ཐོག་ནས་དང་སློབ་སྦྱོང་བྱེད་ཡག་གི་ཐོག་ནས་གང་ག་ལ་ཕན་ཐོགས་འགྲོ་ཡ་ཅིག་ད་ནང་པའི་གཞུང་ནས་བཤད་པའི་ཉམས་ལེན་ཟེར་ཡ་དེ། ནང་པའི་གཞུང་ནས་བཤད་པའི་ཉམས་ལེན་ཟེར་ཡ་དེ་ད་ནང་པའི་གི་ཉམས་ལེན་གནང་ཡ་ཅིག་འོ་དེ་འདྲའི་ཅིག་གི་དགོངས་གཞི་བྱས་ནས་བཀའ་གནང་བ་ཅིག་རེད། ལགས་སོ། དེ་ནས་མཁན་རིན་པོ་ཆེ་ད་ལྟ་རྣམ་པ་ཚོས་ཕྱོགས་སྒྲིག་གནང་བ་འདི་ད་ཚན་རིག་ཀུན་བཏུས་ད་ལྟ་གྲུབ་བྱས་འདུག་ཅེས་གསུངས་ཡོད་རེད། འདི་ལ་ཡ་ད་ལྟ་ནང་ཆོས་མཚོན་པའི་ཚན་རིག་ཟེར་དེ་ངོས་འཛིན་ག་འདྲ་ཅིག་ཐོག་ནས་མར་རྣམ་པ་ཚོས་འགྲེལ་བཤད་སྐྱོན་གནང་ཡོད་ན། ད་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཟེར་གཉིས་ཡོད་པ་དང་གཅིག་ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ན་ད་གཞི་ཡི་དངོས་པོ། གཞི་ཡི་དངོས་པོའི་གནས་ཚུལ། གཞི་ཡི་དངོས་པོའི་གནས་ཚུལ་དེ་ལ་ཨ་ནི་ཤེས་བྱ་དཔེར་ན་ཡུལ་གྱི་རྣམ་གཞག་ཨ་ནི་ཤེས་བྱའི་ཡུལ་ཅན་གྱི་རྣམ་གཞག་ཨ་ནི་ཤེས་པ་དེ་དེ་ནས་ཡུལ་ལ་འཇུག་ཚུལ། ཨ་ནི་དེ་ནས་ཤེས་པ་དེ་ནས་ཡུལ་ལ་འཇུག་པའི་ཐབས། དེ་ནས་གང་ཟག་གི་རྣམ་གཞག་ཅིག་ད་ཚུར་མདོར་བསྡུས་པ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ཐོག་ནས་ཞུ་ཡ་ཅིག་རེད། དེ་འདྲ་ཡིན་ཙང་ད་ཅིག་ཤེས་བྱ་ཡུལ་གྱི་རྣམ་གཞག་ཟེར་དུས་ཧ་ལས་པའི་གི་རྒྱ་ཆེན་པོ། དེ་ནས་གཟུགས་ཀྱི་གཞི་ཟེར་ཡ་འདྲ་པོ་དང་། སེམས་ཀྱི་གཞི་ཟེར་ཡ་འདྲ་པོ་དང་། སེམས་བྱུང་གི་གཞི་ཟེར་ཡ་འདྲ་པོ་དང་། དེ་ནས་ལྡན་མིན་འདུ་བྱེད་ཀྱི་གཞི་ཟེར་ཡ་འདྲ་པོ་དང་། དེ་ནས་འདུས་མ་བྱས་ཀྱི་གཞི། དེ་ནས་ད་ཁམས་18། སྐྱེ་མཆེད་12། ད་དེ་པའི་རྡུལ་ཕྲན་གྱི་སྐོར་དང་། ད་པའི་ཡུལ་ད་མཐའ་ཡས་པ་ཅིག་ཡོད་ཡིན་ཙང་། དེ་ཚོ་གི་གནས་ཚུལ་དེ་ཞིབ་ཅིང་ཕྲ་བ་ཅིག་གསུངས་ཡོད་རེད། ལགས་སོ། དེ་ནས་ད་ལོ། ལོ། དེ་ནས་རིན་པོ་ཆེ། དེ་ནས་ཡུལ་ཅན། ལོ། ད་ལྟ་གོང་དུ་རིན་པོ་ཆེ་འགྲེལ་བཤད་བསྐྱོན་པ་དེ་གིས་དཔེར་ན་ད་ནམ་རྒྱུན་ཅིག་བསམ་བློའི་ནང་ལ་སླེབས་ཡས་དེ་ཚན་རིག་ཟེར་དུས་ཙ་ནས་ད་ནུབ་ཕྱོགས་པའི་ལྟ་གྲུབ་ཅིག་གི་ཐོག་ནས་ད་རིག་པའི་གཞུང་ལུགས་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་ལྟ་ནང་ཆོས་ཀྱི་ཚན་རིག་ཅེས་གསུང་ཡས་དེ་ད་ཅིག་གཙོ་བོ་དེ་ག་རེ་ཟེར་དགོས་རེད། ད་ཡུལ་ཅན་ཕྱི་དངོས་པོའི་གི་གནས་ལུགས་ཀྱི་རྣམ་གཞག་ལ་ཡ་ད་འགྲེལ་བཤད་སྐྱོན་སྟངས་དང་། འདིའི་སྒང་ལ་ཡ་ད་ནང་ཆོས་ཐུན་མོང་མ་ཡིན་པའི་སེམས་སེམས་བྱུང་ལ་ཕྱོགས་པའི་གི་ད་དེ་ཚོའི་སྒོ་ནས་འགྲེལ་བཤད་སྐྱོན་ཡས་དེ་ལ་ད་ཚན་རིག་བྱས་ནས་ངོས་འཛིན་གནང་པ་ཅིག་ན་དེ་ག་འདྲ་ཟིན་ན། ད་ལྟ་འདི་སྤྱིར་བཏང་གི་ཚན་རིག་སྐོར་དེ་ལ་གཙོ་བོ་ཅིག་ཕྱིའི་དངོས་པོ་གི་ཞིབ་འཇུག་གནང་ཡ་ཅིག་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དེ་ཕྱིའི་དངོས་པོ་ག་རེ་ཟ། ཕྱིའི་དངོས་པོ་གི་ཐོག་ལ་མིན་པ། གཙོ་བོ་མིན་པ། གཙོ་བོ་ནང་གི་སེམས་ཀྱི་གནས་སྟངས་ཀྱི་ཐོག་ནས་སེམས་ཡར་རྒྱས་བཏང་ཡས་ཀྱི་སེམས་ཀྱི་གནས་ཚུལ་སེམས་ཁམས་རིག་པའི་ཐོག་ནས་པའི་ཞིབ་འཇུག་བྱེད་ཡ་དེ་ཚོ་ད་རྨད་དུ་བྱུང་བའི་གི་ཐབས་བཟང་པོ་ཅིག་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་གིན་ངས་ཞུས་པ་ནང་བཞིན་ཡུལ་གྱི་རྣམ་གཞག་ཡུལ་ཅན་གྱི་རྣམ་གཞག་དེ་ནས་ཤེས་པ་དེ་ཡུལ་ལ་འཇུག་ཚུལ། ཨ་ནི་ག་རེ་ཟ། ཐབས་གང་གིས་འཇུག་ཚུལ། ཨ་ནི་གང་ཟག་གི་རྣམ་གཞག་ད་དེ་ཚོ་བཤད་ཡོང་དུས་ཙང་ད་དེ་ནང་ལོགས་ལ་ཆ་ཚང་སེམས་ཁམས་རིག་པའི་གི་ཐོག་ནས་ད་རྣམ་གཞག་དེ་ཚོ་ཚང་མ་ཆ་ཚང་བསྡུས་བསྡད་ཡོད་རེད། ལགས་སོ། དེ་ནས་རིན་པོ་ཆེ་གཅིག་གི་དེ་སྔ་དཔེར་ན་སྟོན་པ་མྱ་ངན་ལས་འདས་ནས་ལོ་100་འཁོར་བའི་གི་མཚམས་གཅིག་ལ་ཡ། ད་སྐབས་དེ་དུས་སློབ་མ་རྣམས་ད་ཅིག་གི་ཏིང་ངེ་འཛིན་ལ་ཡ་སྒོམ་རྒྱག་ཡ་དང་དེ་འདྲ་ལ་དབྱིངས་ཞུགས་ནས་ཅིག་བསླབ་པ་སློབ་གཉེར་དང་ཆོས་འཆད་ཉན་ལ་ཡ་དོ་སྣང་ཞེ་དྲག་མ་བཏང་བ་ཡིན་ཙང་ཨ་ནི་ཅིག་ཉན་ཐོས་འོད་སྲུང་ལ་སོགས་པའི་དཀའ་སྡུག་རིམ་པ་གསུམ་དུ་མཛད་ཡོད་རེད། ད་རེས་ཀྱི་མཛད་པ་འདི་གྱད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་དེ་ད་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ནང་པའི་གི་ཆོས་ནས་གསུངས་པའི་གི་བཀའ་བསྟན་འདི་གྱད་དེ་ཨ་ནི་དངོས་གནས་ཅིག་གི་ཉིན་རེ་ཉིན་རེ་མི་ཚེ་འཚོ་བ་སླེབས་ལ་ཡ་ད་སློབ་གཉེར་བྱེད་དགོས་ཡའི་ཐོག་ལ་ཡ་བཀའ་གནང་ནས་ད་རེས་ད་དེ་འདྲའི་ཅིག་གི་ད་རྣམ་པ་ཚོའི་ལས་འཆར་འདི་འགོ་བཙུགས་པ་རེད། འདི་དུས་རབས་21པའི་ནང་ལ་ཡ་ད་དཀའ་སྡུག་མཛད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་ཅིག་ལ་ཡ་ངོས་འཛིན་བྱས་ན་ཆོག་གི་ཡོད་པས་ན། མ་རེད། ད་ལྟ་དེ་དཀའ་སྡུག་རིམ་པ་གསུམ་གསུང་ཡ་དེ་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཨ་ནི་ཉམས་ལེན་གསུམ་གྱི་ནང་ནས་ད་ཉམས་ལེན་གྱི་སྐོར་ནང་ལ་ཕལ་ཆེར་བསྡུ་གི་ཡོད་ས་རེད་མ་གཏོགས་ཅི་བས། ད་ལྟ་དེ་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཟེར་ཡ་དེ་ནང་པ་ཡིན་པ་དང་མ་ཡིན་པ་དང་ད་ནང་པ་ལ་དཔེ་ངོ་རྒོལ་བྱེད་མཁན་དང་ཆོས་ལུགས་ངོ་རྒོལ་བྱེད་མཁན་ཚང་མ་ལ་ཡ་ཕན་ཐོགས་སྒྲུབ་ཡ་གི་སེམས་ཀྱི་རྣམ་གཞག་དེ་ནས་ཡུལ་ཅན་གྱི་རྣམ་གཞག་ཡུལ་གྱི་རྣམ་གཞག་འོ་དེ་འདྲའི་གི་ཐོག་ནས་ཅིག་གསུང་ཚུལ་ཅིག་ཡོད་པ་ཡིན་ཙང་ད་ལྟ་འདི་དཀའ་སྡུག་རིམ་པ་མང་པོ་ཅིག་གསུངས་བསྡད་ཡ་དེ། དཀའ་སྡུག་དང་པོ་དང་གཉིས་པ་གསུམ་པ་གསུངས་བསྡད་ཡ་དེ་ད་ནང་པའི་གཞུང་ནས་བཤད་པའི་ཉམས་ལེན་གྱི་ཐོག་ཁོངས་ལ་ད་བསྡུ་ཡོད་ས་རེད། དེ་ནས་རིན་པོ་ཆེ་སྤྱི་ཟླ་7པའི་ཚེས་6ཉིན་ལ་དྭགས་སུ་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་གསུང་ཆོས་སྐབས་ལ་ཡ་ཨ་ནི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་དབུ་འབྱེད་མཛད་པའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་གི་ཨ་ནི་བརྙན་པར་དུམ་བུ་ཅིག་འདི་རྣམ་པ་ཚོ་ཨ་ལས་ཅིག་སྔོན་ལ་གསན་གཟིགས་གནང་རོགས་གནང་། དེ་ཅིག་སྙན་སྒྲོན་ཞུ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གི་ནང་ལོགས་ལ་ཡ་ཨ་ནི་ཚན་རིག་སྐོར་དེ་སེམས་ཁམས་རིག་པ་གཙོ་བོ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་འདུག་ག་ད་དེ་བཀའ་འགྱུར་བསྟན་འགྱུར་ནང་འདུག་ཟེར་ནས་ད་ཧ་ལམ་ཅིག་གཟིམ་ཞུ་བའི་བཟོ་འདྲ་ཅིག་བསྟན་འགྱུར་ནང་ལ་ཡ་ད་ཡོད་རེད་ཟེར་བཟོ་འདྲ་ཅིག་ཨ་ནི་ང་རང་ཚོ་སོ་སོའི་ཡིག་ཆའི་ནང་ཕྲན་བུ་ཕྲན་བུ་ཡོད་རེད། དེ་རྩ་བའི་གཞུང་དེ་གི་དེ་ཚུར་ལོགས་ཤིག་ཕྱུང་ཐུབ་ན་ག་འདྲ་ཡག་པོ་ཡོང་གི་རེད་བསམ་པ་ཅིག་ང་དེ་ལོ་མང་པོའི་གོང་ནས་དྲན་སོང་། བྱས་ཙང་དེ་འདྲ་ཡིན་དུས་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ད་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་ད་དེའི་མ་བང་སྒྲིག་སྟངས་འདི་གཞལ་བྱ་བློས་གཞལ་ཡག་གི་གཞལ་བྱ་ཡུལ་གྱི་རྣམ་གཞག་ད་དེའི་ནང་ལོགས་ལས་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་དེ་གཅིག་སླེབས་ཡོང་གི་རེད་བ། ད་འཇལ་བྱེད་བློ་ཡི་རྣམ་གཞག་ཟེར་ཟེར་ནས་ད་བློ་ཡི་འགྲོ་སྟངས་དེ་ག་དེ། ད་བློས་ཡུལ་རིག་དུས་ཙ་ནས་ཐོག་མར་ནི་ཕྱིན་ཅི་ལོག་གི་ད་དཔེར་ན་ལོག་ཤེས་ལྟ་བུ། དེ་ནས་རྒྱུ་མཚན་ལ་འདུག་བསམ་བཏང་ནས་ཡོང་དུས་ཙ་ནས་རྒྱུ་མཚན་དང་མྱོང་བ་ལ་བརྟེན་ཡོང་དུས་ཨེ་ནི་ཅིག་ཐེ་ཚོམ་སྒང་ལ་སླེབས་ཡ། དེ་ནས་ཡིད་དཔྱོད་སྒང་ལ་སླེབས་ཡ། དེ་ནས་རྗེས་དཔག་ཚད་མ་སྐྱེ་ཡ། དེ་ནས་མྱོང་བ་མངོན་དུ་གྱུར་ཡ་དེ་འདྲས་ཡོང་བསྡད་ཀྱི་རེད་བ། བྱས་ཙང་ཀ་བློ་རིག་གི་འགྲོ་སྟངས་དེ་ཡིན་རེད། དེའི་སྒང་ལ་བློས་ཡུལ་གཅིག་གཞལ་ནས་བློ་ལ་ཡ་གཅིག་འགྱུར་བ་རུ་ག་འདྲས་འགྲོ་གི་ཡིན་པ་དེ་གཅིག་ཐོན་ཡོང་གི་འདུག་བ། ད་ཡུལ་ཅན་བློ་ཡི་ཡུལ་གཞལ་བའི་ཐབས་དེ་ལ་ཨེ་ནི་ཅིག་མཐོང་བ་མངོན་གྱུར་ཟེར་ཡ་དེ་ཁོ་ད་མྱོང་བས་ཤེས་ཐུབ་ཡ་ཅིག་རེད། ད་ཅུང་ཟད་ལྐོག་གྱུར་ཟེར་ཡ་དེ་རྗེས་དཔག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ་མཐའ་གཅིག་འཛིན་གྱི་ལོག་རྟོག་ཟེར་ཡ་ལ་གཏན་ཚིགས་ཐལ་འགྱུར་གྱི་རིགས་པ། ད་ག་ནང་བཞིན་གྱི་ཕ་གིའི་སྒྲུབ་བྱེད་གཏན་ཚིགས་ཀྱི་རིགས་པ་བྱས་ནས་ད་ཕྱོགས་གླང་ཆོས་གྲགས་ཀྱི་རིགས་པའི་གཞུང་འདི་ཡིན་ཏེ། ད་བློས་ཡུལ་འཇལ་ཡག་གི་ད་གང་ལྟར་སྒྲུབ་བྱེད་བཀོད་ཡོང་གི་འདུག་བ། གང་ལྟར་སངས་རྒྱས་པའི་གཞུང་ནས་སྒྲོ་འདོགས་ལོག་ལྟ་ཟེར་ཡག་དང་སྐུར་འདེབས་ལོག་ལྟ་ཟེར་ཡག་དེ་གལ་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐལ་འགྱུར་དང་གཏན་ཚིགས་དེ་ཡིན་དེ་རྟགས་གསལ་དེ་ཡིན་དེ་གི་ད་འགྲོ་སྟངས་དེ་གསུངས་ཡོང་དུས་དེ་ཡིན་དེ་ལེའུ་རུ་གཅིག་བྱས། འོ་ད་འདུག་བྱས་ནས་ད་ཚན་རིག་གི་སྡེ་ཚན་དེ་ད་ཕྱོགས་སྒྲིག་ཁོ་རང་ཚོ་དེ་ཡང་ད། ཁོ་ཚོ་ང་ཚོ་དགེ་བཤེས་ཁ་ཤས་ཅིག་གིས་ད་ལོ་ནས་ལོ་བསྟུད་དཀའ་ལས་བརྒྱབ། ཨ་ནི་མཁས་དབང་མང་པོ་ལ་ཡ་བགྲོ་གླེང་བྱས་གོ་བསྡུར་ཞུས་ནས་ད་ཡིག་ཆ་ཞིག་ད་ཐོན་ཐུབ་པ་རེད། ད་ད་རེས་ཡིག་ཆ་དེ་སྒོ་འབྱེད་ཞུ་ཡ་ཡིན། དེ་ནས་རིམ་པས་ཀྱིས་ད་ལྟ་གྲུབ་ཕྱོགས་བསྡུས་ཅིག་ད་བཟོ་དང་བཟོ་བཞིན་པ་རེད། དེ་གཉིས་པོ་དེ་དབྱིན་ཇི་སྐད་ཆ་དང་སོང་ནས་academic subject, not religious subject. ས་ཁྱེད་རང་ཚོས་ལོ་མང་གི་རིང་ལ་ཡ་ད་དངོས་གནས་དྲང་གནས་དཀའ་ལས་བསྐྱོན་བྱས་ད་དེ་རིང་གྲུབ་འབྲས་དེ་ཐོན་ཐུབ་པ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། རིན་པོ་ཆེ་ད་ལྟ་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལ་ཡ་ད་རྣམ་པ་ཚོ་ལ་ཡ་དེ་ད་ཅིག་འགན་འཁུར་དེ་གནང་ནས་ད་རེས་དངོས་སུ་ཕྱག་དེབ་དབུ་འབྱེད་གནང་ཡས་ཀྱི་ད་གནས་ཚུལ་བྱུང་བ་དེ་ལ་ཡ་བཀའ་འདུག་བྱས་དེ་གནང་ཤག་ཨ་ནི་དང་པོ་དེ་རིན་པོ་ཆེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། རིན་པོ་ཆེ། རྣམ་པ་ཚོ་ཐོག་མར་ད་དེ་དཔེར་ན་༸སྐྱབས་མགོན་རིན་པོ་ཆེ་གི་ཅིག་རྩོམ་སྒྲིག་དང་དེ་གའི་གནང་ཡས་ཀྱི་ཐུགས་འགན་འཁུར་དེ་གནང་བའི་སྐབས་ལ་ཡ་༸སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གཙོ་བོ་རོབ་ཅིག་དང་ཅིག་བཀའ་མངགས་གཙོ་བོ་རོབ་ཅིག་ག་རེ་ཅིག་གནང་ཡོད་ན། དེ་ད་ལྟ་ང་ཚོ་ཞུས་པ་ནང་བཞིན་ད་ནང་པ་ཡིན་པ་དང་མ་ཡིན་པ་ཡོངས་སུ་རྫོགས་པ་ལ་ཕན་ཐོགས་སྒྲུབ་ཡ་ཅིག་དེ་ག་རེ་རེད་ཟེར་ན། དེང་སང་ཕྱིའི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ནང་སེམས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཅིག་ད་ལྟ་དངོས་གནས་དྲང་གནས་པའི་དེ་ནས་དེང་སང་དངངས་སྐྲག་ཞེ་པོ་ཅིག་སྒང་ལ་གནས་དགོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡོད་ན་མེད་ན་དེ་ད་དངོས་གནས་དྲང་གནས་ཆོས་ལུགས་ཀྱི་དབྱེ་བ་མེད་པ། མི་རིགས་ཀྱི་དབྱེ་བ་མེད་པ། ད་དངོས་གནས་དྲང་གནས་ཀྱི་དེང་སང་ག་རེ་ཟ། བྱམས་བརྩེ་རང་བཞིན་དང་ལྡན་པའི་གི་བྱམས་བརྩེ་རང་བཞིན་དང་ལྡན་པའི་གི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡ། དེ་ནས་བྱམས་བརྩེ་དང་འབྲེལ་བའི་གི་ཡ་རབས་སྤྱོད་བཟང་གི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡ། བྱམས་བརྩེ་རང་བཞིན་ལྡན་པའི་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡ་གི་འོ་དེ་འདྲའི་གི་དགོངས་བཞེད་ཡོད་ན་མེད་ན་དེ་ད། ད་དེ་འདྲའི་གི་སྤྱི་ཚོགས་ཅིག་བསྐྲུན་པ་ལ་ད་ཤེས་བྱའི་གི་གནས་དེ་ཚོ་ཚང་མ་ཡག་པོ་མཁྱེན་པ་ཅིག་དགོས་ཡ་ཅིག་ཡིན་ཙང་ད་ད་ལྟ་གོང་གི་སྐུ་མདུན་བཀའ་ཕེབས་པ་ནང་བཞིན་གྱི་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དེའི་ནང་ལོགས་ལ་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ནས་ཡུལ་ཅན་གྱི་རྣམ་གཞག་དེ་ནས་ཡུལ་ག་འདྲས་སེ་རིག་གི་ཡོད་པ་དེ་ནས་ཡུལ་འཇལ་བའི་ཐབས་ད་དེ་ཚོ་ཚང་མ་གི་དཔེ་ཞིབ་ཅིང་ཕྲ་བ་ཅིག་ཞིབ་ཅིང་ཕྲ་བ་ཅིག་ཡོད་པ་ཡིན་ཙང་ད་དེ། བཀའ་འགྱུར་བསྟན་འགྱུར་དེ་བྱེད་ཡོང་དུས་ས་བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ལ་ 5000་ཙམ་ཅིག་ཡོད་རེད། ཚན་པ་ 5000་ཙམ་ཅིག་ཡོད་རེད། དེའི་སྒང་ལ་ནས་ག་ས་པོ་ཏི་ཆ་བཞག་པ་ཡིན་ན་པོ་ཏི་ 320 ཙམ་ཡོད་རེད། དེ་ཚོ་ཚང་མ་ནང་ལོགས་ལ་ང་ཚོ་མི་གཅིག་གིས་ཀློག་དགོས་བྱུང་ན་ཁག་པོ་འདྲ་ཅིག་བྱས་པ་ཡིན་ཙང་ད་དེའི་ནང་ལོགས་ལ་དཔེ་གནད་འགག་ཆེ་བ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ཚང་མ་ཚུར་བཏུས་ནས་འདེམས་སྒྲུག་བྱས་ནས་ད་དེ་དངོས་གནས་དྲང་གནས་ཀྱི་སློབ་དེབ་ཀྱི་ཚུལ་དུ་ང་ཚོ་ག་རེ་ཟེར་ག་ས་སློབ་སྦྱོང་བྱེད་ཐུབ་ཡ་ཅིག་གི་དགོངས་གཞི་ད་ཡོད་ན་མེད་ན་གཅིག་རེད། དེ་ད་ག་རེ་ཟེར་ན་གཙོ་ཆེ་ཤོས་དེ་ན་ཆོས་ཁས་མི་ལེན་མཁན་དཔེ་ག་ས་ཞེ་པོ་ཅིག་མང་པོ་ཡོད་པ་ཡིན་ཙང་གང་ག་ལ་དཔེ་དེ་བྱམས་བརྩེ་རང་བཞིན་ལྡན་པའི་བདེ་སྐྱིད་བསྐྲུན་ཐུབ་ཡ་གི་ཐབས་ཤེས་ཅིག་གཙོ་བོ་དགོངས་གཞི་ནི་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ཙང་ད་ཕྱི་ཟླ་2019་གི་ལོ་ནས་དེ་ནས་ང་ཚོ་འགོ་འཛུགས་ཞུ་ཡིན། དེ་ནས་རིན་པོ་ཆེ་རྣམ་པ་ཚོ་ད་དཔེར་ན་རིན་པོ་ཆེ་ལས་གཙོ་བོ་ཐུགས་འགན་འདི་འདུག་ཅེས་མ་བཀའ་མངགས་གནང་ཤག་དེ་བཀའ་མངགས་གནང་གྲུབ་པའི་རྗེས་ལ་ཡ་ད་རྣམ་པ་ཚོ་ད་ལྟ་ད་དགེ་བཤེས་མཁས་པ་མང་པོ་ཞིག་སུ་རུབ་བྱས་ནས་རྩོམ་སྒྲིག་དེ་ཕལ་ཆེར་ལོ་གསུམ་ཙམ་གནང་ཡོད་རེད། བྱས་ཙང་ཐོག་མར་རྣམ་པ་ཚོ་ཅིག་དགེ་བཤེས་མཁས་པ་དེ་གས་དེ་རུག་རུག་བཟོ་ཡས་དང་འདེམས་སྒྲུག་དེ་གནང་ཡས་ཀྱི་ཆ་རྐྱེན་གཙོ་བོ་རུ་ཅིག་ག་རེ་ཐོག་ལ་ཡ་གཞི་བཞག་ནས་འདེམས་སྒྲུག་གནང་ཡོད་ན། ཨ་ནི་དགེ་བཤེས་དེ་གས་དེ་ནང་ལ་ཡ་ད་ཕྱག་ལས་གནང་མཁན་ཕེབས་ཡས་དེ་གས་དེ་ག་འདྲས་ཕེབས་ཡོད་ན། ཐོག་མར་ད་བཀའ་དགོངས་གནང་བ་ནང་བཞིན་གྱི་ང་རང་དང་དེ་ནས་ད་སྐུ་ཡི་གསུང་སྒྱུར་དགེ་བཤེས་རྡོ་རྗེ་དགྲ་འདུལ། ད་དེ་ནས་སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་ནས་ད་ལྟ་ཡང་སྟེང་རིན་པོ་ཆེ་དགེ་བཤེས་ཐུབ་བསྟན་དཔལ་བཟང་། དེ་ནས་རྣམ་གྲྭ་ཐུབ་བསྟན་ཡར་འཕེལ། ད་ང་རང་ཚོ་ཚང་མ་རུག་རུག་འདྲ་བྱས་བྱས། སྤྱིར་བཏང་ནི་ད་ང་རང་ཚོ་སྒྲོམ་དུ་མ་སོང་ན་བཟོ་དགོས་ཡིན་ཙང་། ད་དེ་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཀྱི་ས་བཅད་བཟོས། ས་བཅད་དེ་རགས་ཟིན་བཟོ་དང་འདྲ་བོ་བཟོས་བྱས། དེ་རགས་ཟིན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས། ད་དེ་ཚོ་བསྒྱུར་བཅོས་གཏང་དགོས། དེ་ཚོ་བཀའ་སློབ་གནང་དགོས། དེ་ཚོ་ཚང་མ་མར་གནང་བྱས། དེ་ནས་ད་ང་ཅིག་ཞབས་ཕྱི་ཞུ་མཁན་ཅིག་སོང་ཙང་ད་དེ་ནས་མར་ གདན་ས་ཁག་ལ་ད་ང་ཚོ་མི་ཁ་ཤས་ཅིག་ཡོང་ཡ་རྩ་ནས་མེད་པ་ཡིན་ཙང་གདན་ས་ཁག་གི་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་དེ་ནི་པའི་70་ཙམ་ཅིག་ལ་དེ་ནི་མི་གཉིས་རེ་གཉིས་རེ་གཉིས་རེ་ལ་ད་ལྟ་འདི་ས་བཅད་རེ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 ་བགོ་བཤའ་བསྐྱོན་གྱིས་དེའི་ཐོག་ལ་དཔྱད་ཞིབ་གནང་དཔྱད་རྩོམ་གནང་བྱས་ད་བཀའ་འགྱུར་བསྟན་འགྱུར་གྱི་ནང་ནས་ཚུར་བསྒྲུབས་བྱས་ད་དེ་དཔྱད་རྩོམ་ཅིག་གནང་རོགས་གནང་ཟེར། ད་ཟླ་བ་3་གྱི་རྗེས་སུ་དེ་ནས་དེ་དཔྱད་རྩོམ་དེ་སོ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 ་གི་ལྗགས་ཀློག་གནང་བྱས་དེའི་ཐོག་ལ་བགྲོ་གླེང་གནང་། དེ་བགྲོ་གླེང་གནང་བའི་སྐབས་དེ་ལ་དེ་ནས་ཤར་པ་ཆོས་རྗེ་དང་དེ་ནས་ད་དགེ་བཤེས་དབང་ཆེན་དང་དེ་ནས་རྒན་དཔལ་ལྡན་གྲགས་པ་ལ་སོགས་པའི་དེ་ནས་མཁས་དབང་མང་པོ་ཞེ་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་གི་དཔྱད་རྩོམ་ཡོངས་སུ་རྫོགས་པ་དེ་ཚུར་འཁྱེར་ཡོང་ནས་རྡ་རམ་ས་ལ་བཅར་རྗེས་རྡ་རམ་ས་ལ་ནས་ད་རྩོམ་སྒྲིག་པ་ད་ཡོད་ན་མེད་ན་ད་མཁས་དབང་དྲུག་གདན་འདྲེན་ཞུས། ད་དེ་ནང་ནས་སེ་ར་བྱེས་དང་སེ་ར་སྨད་ཡོད་ན་ཟླ་བ་3་མ་གཏོགས་བཞུགས་ཐུབ་མ་སོང་། ད་ལྟ་འདི་གཞན་དག་ད་ལྟ་འདི་ག་རེ་ཟེར་ཤར་རྩེ་གི་དགེ་བཤེས་བྱང་ཆུབ་སངས་རྒྱས་དང་ཨ་ནི་བྱང་རྩེ་གི་དགེ་བཤེས་དཔྱི་ས་དྲུང་ཆེན་མཆོག་སྤྲུལ་རིན་པོ་ཆེ་དང་ཨ་ནི་རྒན་ངག་དབང་སངས་རྒྱས་དགེ་བཤེས་ངག་དབང་སངས་རྒྱས་བློ་གསལ་གླིང་དགེ་བཤེས་ངག་དབང་སངས་རྒྱས་དང་དེ་ནས་སྒོ་མང་དགེ་བཤེས་བློ་བཟང་མཁས་མཆོག་ཁོང་རྣམ་ཚོ་བཞི་དེ་ད་རྩོམ་སྒྲིག་པ་ལྟེ་བ་འདྲ་དེ་ཁོང་ཚོ་ཕྱག་དཔེ་ཡོད་པ་མ་ཟད་དེ་ནས་རྩོམ་དང་སྙན་ངག་དང་གང་ཅིའི་ཐད་ལ་ཡག་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་པའི་ལོ་3་གྱི་རིང་དེ་ལ་ད་ང་ཚོ་ཞབས་ཕྱི་ཞུས་པ་ཙམ་གྱིས་མ་གཏོགས་ཅིག་པའི་ཞུ་དེ་འདྲའི་ཁའི་ཞབས་ཕྱི་གནད་སྨིན་པ་ཅིག་གང་བྱུང་ཡོད་མ་རེད། གཙོ་ཆེ་ཤོས་དེ་རྩོམ་སྒྲིག་པ་དེ་ཚོ་གི་དངོས་གནས་དྲང་གནས་ནམ་ཉིན་མཚན་མེད་པར་སྐུ་ལས་བསྐྱོན་བྱས་དེའི་ཐོག་ལ་རྩོམ་སྒྲིག་ཞུས། དེ་ནས་ཡང་བགྲོ་གླེང་ཞུས། དེ་ནས་མཐའ་མ་མཐའ་མ་དེ་དེབ་དེ་དེབ་གཉིས་དེ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སྙན་སེང་ཞུས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་5་གི་རིང་ལ་མགོ་ནས་གཞུག་བར་དུ་གཟིགས་ཞིབ་ལོ། ལོ། དེ་ནས་རིན་པོ་ཆེ་ད་ལྟ་འགོ་ཚུགས་ནས་བྱས་ནས་ལོ་དགོངས་འགལ་མེད་རིན་པོ་ཆེ། ད་ལྟ་རྩོམ་སྒྲིག་ཚོགས་ཆུང་རྣམ་པ་ཚོ་ཡ་ལྷན་འཛོམས་གནང་རྣམ་པ་ཚོ་ད་ཅིག་རགས་ཟིན་དང་དེ་འདྲའི་བརྒྱུད་རིམ་དེའི་སྐོར་ལ་གསུངས་ནས་བྱས་ནས་གསུངས་སོང་། རྣམ་པ་ཚོ་དེ་རྩོམ་སྒྲིག་གནང་བའི་སྐབས་ལ་ཡ་ད་དཔེར་ན་བཀའ་འགྱུར་བསྟན་འགྱུར་དེ་གའི་དེ་མ་ཅིག་ཆ་ཚང་ཡ་ཅིག་ན་གཟིགས་གནང་ཡོད་ད་སྐོར། ད་གཙོ་བོ་འགྲོ་པ་དེ་ད་ནང་པའི་ཆོས་ནི་མ་ཕྱག་དཔེ་དེ་གའི་དེ་རྒྱ་གཞུང་དང་དཔེར་ན་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཁས་པ་རིམ་པས་ཀྱི་གསུང་རྩོམ་དང་དེ་འདྲ་མང་པོ་ཡོད་དུས་ཙང་ནས་རྒྱ་གཞུང་ལ་གཙོ་བོ་རོབ་པོ་ཅིག་གཞི་བཞག་ཡིན་གནང་ཡོད་དང་ཡང་ན་དེ་རྒྱ་གཞུང་དང་ད་ཅིག་བོད་བརྒྱུད་ནང་བསྟན་མཁས་པ་ཚོས་ཀྱི་གསུངས་པའི་གཞུང་དང་དེ་གཉིས་ཀ་ལ་ཡ་གཞི་བཞག་ནས་ད་རྣམ་པ་ཚོས་དེ་ཕྱོགས་སྒྲིག་གནང་ཡོད་ན། བོད་བརྒྱུད་ནང་པའི་མཁས་པ་དེ་ཚོ་ལ་རྩ་བ་ཉིད་ནས་ང་ཚོ་དུས་ཞུས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ད་ལྟ་ལྟེ་བ་འདྲ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེའི་སྒང་ལ་དེ་ནས་རྒྱ་གར་གྱི་པཎ་གྲུབ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གཙོས་པའི་གི་དེ་ནས་ད་པཎ་གྲུབ་17་གྱི་གསུང་ལ་དེ་ནས་དཔྱད་ཞིབ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་པཎ་གྲུབ་ཀྱི་གསུང་གཉིས་མ་གཏོགས། དེའི་ཐོག་ལ་བོད་ཀྱི་མཁས་པའི་གི་ད་བོད་བརྒྱུད་ནང་པའི་གི་གཞུང་མཁས་པ་དེ་ཚོ་གི་གསུང་ལ་རྩ་བ་ཉིད་ནས་དེ་ཞིབ་འཇུག་ཅིག་མ་སོང་ན་བྱས་ཡོད་མ་རེད། དེ་ཡང་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ད་གཙོ་ཆེ་ཤོས་དེ་བཀའ་འགྱུར་བསྟན་འགྱུར་གྱི་དེ་སློབ་དེབ་ཀྱི་ཚུལ་དུ་ཡོད་པ་ཅིག་དེ་ལ་བརྟེན་ནས་ཀྱི་དེ་ནས་བཀའ་འགྱུར་བསྟན་འགྱུར་གྱི་གནད་དོན་མང་པོ་ཅིག་གི་མཁྱེན་ཆུབ་ཡོང་བའི་གི་དོན་དག་ལ་གནང་པ་ཆགས་ཡིན་ཙང་། ད་དེ་འདྲས་མ་གཏོགས་ཡོད་མ་རེད། ལོ། དེ་ནས་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ཡང་གསུངས་པ་ནང་བཞིན་ད་རྣམ་པ་ཚོ་ཅིག་ཕྱོགས་སྒྲིག་གནང་བའི་བརྒྱུད་རིམ་འདིའི་ནང་ལ་ཡང་ད་གདན་སའི་མཁས་པ་དང་དགེ་བཤེས་ལ་སོགས་པ་མང་པོ་ལ་ཡང་དཔྱད་བསྡུར་དེ་འདྲ་མང་པོ་ཞེ་པོ་ཅིག་གནང་ཡོད་ས་རེད། དཔྱད་བསྡུར་གྱི་རིམ་པ་དེ་ག་དེ་ག་འདྲས་གནང་ཡོད་ན་མཐའ་མ་ད་ད་ལྟ་ཕྱག་དེབ་གཉིས་དབུ་འབྱེད་གནང་བ་རེད། དེ་ཕྱོགས་བསྡོམས་པར་སྐྲུན་མ་ཞུ་ཡས་ལ་ཡང་མཐའ་མའི་གི་ག་རེ་ཟེར་དགོས་རེད། རྩོམ་སྒྲིག་དང་དེ་ཚོ་ག་འདྲས་གནང་ཡོད་ན། ག་རེ་ལོ། དཔྱད་རྩོམ་ད་མ་ག་རེ་ཟེར། རྣམ་པ་ཚོས་ད་གདན་སའི་དགེ་བཤེས་མཁས་པ་ལ་སོགས་པ་དེ་འདྲ་ལ་ད་ད་ནང་བཞིན་དེ་མ་ཡིན་པའི་མཁས་པ་མང་པོ་མཉམ་དུ་ལ་ཡ་དཔྱད་ཞིབ་དང་ད་དེ་འདྲའི་གི་ད་ཅིག་བསམ་ཚུལ་བགྲོ་གླེང་དང་དེ་འདྲའི་ཕལ་ཆེར་མང་པོ་གནང་ཡོད་ས་རེད། དེ་ཚོ་ག་འདྲས་གནང་ཡོད་ན་མཁས་པ་སུ་སུ་མཉམ་དུ་ལ་ཡ་བགྲོ་གླེང་གནང་ཡོད་དང་ཨ་ནི་མཐའ་མ་བགྲོ་གླེང་གནང་བའི་རྗེས་ལ་ཡ་ཟིན་བྲིས་ཆ་ཚང་གྲུབ་པའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་མ་ད་མཐའ་མའི་གི་ད་ཕྱག་དེབ་གཉིས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཚོ་ད་པར་སྐྲུན་ཆོག་པའི་གི་ལམ་སྟོན་བཀའ་སློབ་ཚོ་ག་འདྲས་གནང་ཡོད་ན། ད་ད་ལྟ་འདི་ག་རེ་ཟ། ཐོག་མ་ཐོག་མ་དེ་མཁས་དབང་70་ཙམ་གྱིས་དཔྱད་རྩོམ་བྱས་ནས་ང་རང་ཚོ་བགྲོ་གླེང་ཞུས་པ་རེད། ཐེངས་གཉིས་པ་དེ་ད་འདི་ནང་པའི་གཞུང་ནས་བཤད་པའི་ཚན་རིག་གི་སྐོར་དེ། ད་ལྟ་འདི་མཁས་དབང་30་ཐམ་པ་བྱས་དེ་དེའི་སྒང་ལ་དེ་ནས་དབྱིན་ཇི་ཆེད་མཁས་ཀྱི་པའི་མཁས་དབང་མང་པོ་ཅིག་མཉམ་དུ་བྱས་རྗེས་འདུག་སེ་ ཆ་ཚང་ཅིག་ཞིབ་འཇུག་ཅིག་གནང་ཡོད་རེད། དེ་རྗེས་སུ་དེ་ནས་ད་མཐའ་མ་མཐའ་མ་དེ་དེ་ཚོ་ཚང་མ་གི་དཔྱད་རྩོམ་དེ་ཚོ་ཚུར་བསྡུས་ནས་ད་མཐའ་མ་མཐའ་མ་དེ་ཐག་གཅོད་དེ་ན་རྒྱལ་བ་རིན་པོ་ཆེ་གིས་ད་གིན་ཞུས་པ་ནང་བཞིན་གྱི་ཉི་མ་ལྔ་གི་རིང་ལ་མགོ་ནས་གཞུག་བར་དུ་ལྗགས་ཀློག་ཞུས་བྱས། སྐུ་མདུན་གྱིས་གཟིགས་ཞིབ་གནང་། དེའི་ཐོག་ལ་ད་ཅིག་སྣོན་པ་སྐྱོན་དགོས་ཡ་དང་དེ་ནས་ད་ལྟ་ཕར་ཚུར་ཅིག་སྣོན་འཕྲི་སྤོ་ཆོག་བྱེད་དགོས་ཡ་འདྲ་པོ་དེ་ཚོ་ཚང་མ་ཆ་ཚང་ཞུས་བྱས། མཐའ་མ་མཐའ་མ་དེ་ལ་ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཡག་པོ་ཞེ་པོ་བྱུང་བཞག་ཟེར་ནས་པའི་གསུང་གི་དབུགས་དབྱུང་དཔེ་ཞེ་པོ་ཅིག་གནང་བྱས། ད་ལྟ་དེའི་ཐོག་ལ་ད་ངས་ད་ལྟ་ཞུ་ཡ་གཅིག་ག་རེ་རེད་ཟེར་ན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དགེ་བཤེས་སྐུའི་གསུང་ཆོས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཞེ་པོ་ཅིག་ག་རེ་ཟེར་སྐུ་ལས་བསྐྱོན། དེའི་ཐོག་ལ་ཐུགས་ཁུར་ཞེ་པོ་ཅིག་བཞེས་ཡོད་རེད། དེ་ནས་ས་བཅད་བསྒྲིགས་གནང་ཡ་དེ་ནས་དཔེ་དཔྱད་རྩོམ་གནང་ཡ་དང་དེ་ཚོ་གང་ཅིའི་ཐོག་ལ་དཔེ་མི་སྲིད་པ་ཐུགས་ཁུར་བཞེས་སོང་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་མཐའ་མ་མཐའ་མ་དེ་ད་འདི་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་ཚན་རིག་དེ་ཞེ་དྲག་ཡག་པོ་བྱུང་བཞག་གསུང་གི་དབུགས་དབྱུང་ཐོབ་པ་ཡིན་ཙང་ད་དེ་ལས་ཏོག་ཙམ་བསྡུས་པ་ཅིག་བྱུང་ན་རྒྱས་འབྲིང་བསྡུས་གསུམ་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་བཀའ་ཕེབས་པ་ཡིན་ཙང་ད་དེང་སང་གི་དེ་ལས་བསྡུས་པ་ཅིག་བཟོ་དང་བཟོ་བཞིན་པ་ཡིན། དེ་ནས་ད་དེ་ལས་བསྡུས་པ་དེ་ད་དེ་ཏོག་ཙམ་ཅིག་ལས་སླ་པོ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་མཐའ་མ་མཐའ་མ་དེ་ད་འགྲིག་ཤག་ཟེར་ནས་བཀའ་ཕེབས་པ་ཡིན་ཙང་ད་དེ་གང་ཅིག་པར་སྐྲུན་ཞུས་བྱས། ད་ཁ་སང་ལ་དྭགས་ལ་ད་ལྟ་འདི་ད་ལྟ་ཚང་མས་གཟིགས་ཡག་གི་དབུ་འབྱེད་གནང་ཡག་དེའི་ཐོག་ལ་བྱུང་བ་རེད། ལགས་སེ། དེ་ནས་ལ་དྭགས་གླེ་རུ་དུས་འཁོར་དབང་ཆེན་སྐབས་ལ་ཡ་ཕྱག་དེབ་ཞལ་འབྱེད་མཛད་པའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་དེབ་དེ་གའི་དེ་ཨ་ནི་སྐད་ཡིག་གཞན་དག་ནང་ལ་ཡ་ཕབ་བསྒྱུར་གནང་རྒྱུའི་གི་དགོངས་བཞེད་ཡོད་པའི་སྐོར་ལ་ཡ་བཀའ་སློབ་སྩལ་བའི་བརྙན་པར་དུམ་བུ་ཅིག་དེ་ཅིག་རྣམ་པ་གསན་གཟིགས་གནང་རོགས་གནང་། སྐད་ཡིག་གཞན་དག་ལ་བསྒྱུར་ཡག་དེ་ཡིན་དེ། སྐད་ཡིག་འགའ་ཤས་དབྱིན་ཇི་བསྒྱུར་ཡག་འགོ་བཙུགས་ཚར་རེད། ཕལ་ཆེར་ལོ་འདི་ནང་ཚར་གི་རེད། ད་ཧིན་དི་ཚར་འགྲོ་གི་རེད། རྒྱ་ཡིག་ཕལ་ཆེར་ཚར་འགྲོ་གི་བསམ་གི། ཙ་ད་སྐད་ཡིག་གཞན་དག་མང་པོ་ཅིག་འདུག་བསྒྱུར་ཡག་རེད། ཙ་ད་ངས་ལ་སྐད་ཡིག་གཞན་དག་ནང་ལ་བསྒྱུར་བྱས་བཏང་མཁན་དེ་ཡིན་དེ་ཁོ་ཡོང་གི་རེད་ལ། ངས་ལ་ང་རང་ཚོ་བོད་ཡིག་ཀློག་ཤེས་མཁན་ང་རང་ཚོས་ཏོག་ཙམ་ལྟ་དགོས་རེད་ད། ཤེས་སོང་ཨ། ཨོ། དེ་ཡང་ད་ཕྱོགས་སྒྲིག་བྱས་བཞག་པའི་དེབ་འདི་ཕྱི་རྒྱལ་མིའི་དོན་དག་ལ་རེད། ང་ཚོ་ལྟ་དགོས་མ་རེད་ཟེར་མི་ལབ་ཨ། ཤེས་སོང་ཨ། དེ་བལྟས་ན་མ་གཏོགས་ཁྱེད་རང་ཚོས་དེ་ཁ་ཆེའི་ཆོས་གྲོགས་ཚོས་དེ་ལྟ་དགོས་རེད། ཤེས་སོང་ཨ། རིན་པོ་ཆེ་ད་ལྟ་གོང་དུ་ཡ་གི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཕེབས་པ་ནང་བཞིན་ནས་ད་ཅིག་གི་ཕྱག་དེབ་གཉིས་པོ་འདི་དབྱིན་ཇིའི་སྐད་གཙོ་བོར་གྱུར་པའི་སྐད་ཡིག་ཕལ་ཆེར་བཅུ་གྲངས་ཅིག་ནང་ལ་ཡ་ཕབ་བསྒྱུར་གནང་ཡས་ཀྱི་རྣམ་པ་ཚོས་ཀྱི་ལས་རིམ་འཆར་གཞི་ཡོད་པ་འདྲ། དེ་ཕབ་བསྒྱུར་གནང་ཡས་ཀྱི་འགན་གཙོ་བོ་འདྲ་པོ་དེ་ད་ལྟ་རྩོམ་སྒྲིག་ཚོགས་ཆུང་རང་གིས་བཞེས་གནང་གི་ཡོད་ན་ཡང་དེ་ཕབ་བསྒྱུར་གྱི་ལས་རིམ་དེ་གའི་དེ་ཕྱག་ལས་གནང་མཁན་གྱི་སྡེ་ཚན་གཞན་དག་ཡོད་པ་ཡིན་ན། ད་ལྟ་གཙོ་བོ་གཅིག་དབྱིན་ཇིའི་ཐོག་ལ་བསྒྱུར་ཡ་རེད། དབྱིན་ཇིའི་ཐོག་ལ་བསྒྱུར་ཡ་དེ་ད་ལྟ་དེ་བསྒྱུར་མཁན་ད་དྲག་ཤོས་གཅིག་དྲག་ཤོས་གཉིས་བཅས་སྐུ་ཡི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་བཙལ་གནང་བྱས་ཞུ་གཅིག་པའི་སྐུ་ཡོན་ཆེན་པོ་དེ་འདྲ་ཡིན་ཙང་ད་འདི་བསྒྱུར་ནས་ཕལ་ཆེར་ཟླ་བ་གསུམ་ལྷག་ཙམ་འགྲོ་ཚར་རེད། དེ་འདྲ་ཡིན་ཙང་ད་ལྟ་མགྱོགས་པོ་ཐོན་ཡག་གི་རེ་བ་ཡོད་རེད། དེ་ནས་ད་དེ། དེ་ཚོ་གོ་སྒྲིག་དང་དེ་ཚོ་ཚང་མ་མང་ཆེ་བ་དེ་དགའ་ལྡན་ཕོ་བྲང་གི་འགན་བཞེས་གནང་གི་ཡོད་རེད། དེ་ནས་ད་ལྟ་འདི་ཧིན་དི་དེ་ཚོ་ཚང་མ་ད་འདི་མ་གི་ཝཱ་ར་ཎ་སི་གི་གནང་གི་ཡོད་ས་རེད། ད་རྒྱ་ཡིག་དེ་ཚོ་ཚང་མ་རྒྱ་ཡིག་དེ་རྒྱ་མི་དེ་ཕོན་ཆེན་པོ་སོང་ཙང་རྒྱ་ཡིག་དེ་ད་ལྟ་འདི་བསྒྱུར་དང་བསྒྱུར་བཞིན་པ་ཡིན་པ་འདྲ། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་དབྱིན་ཇི་དེ་ཐོན་ཚར་བ་ཡིན་ན་ད་དེ་ལྟ་བུའི་ཡུ་རོབ་ཀྱི་སྐད་ཡོངས་སུ་རྫོགས་པ་ལ་བསྒྱུར་ཡ་ཅིག་ད་ལྟ་དེང་སང་དངོས་གནས་དྲང་གནས་ཀྱི་དཔེར་ན་ང་ཚོ་ནུབ་ཕྱོགས་དང་ཤར་ཕྱོགས་དང་ད་ཅིག་དེ་ཚོ་གི་ཐོག་ལ་ད་ཞེ་པོ་ཅིག་དོ་སྣང་ད་ག་དུས་ཐོན་གྱི་རེད་དཔེ་དེ་ཞེ་པོ་ཅིག་དཔེ་ག་རེ་ཟ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་དྲང་གནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ད་ང་ཚོ་བོད་པའི་གི་བདག་པོ་མ་བྱས་ན་ད་ཡང་ཁག་པོ་ཡིན་ཙང་། བོད་པའི་གི་ཐོག་ལ་ད་དངོས་གནས་དྲང་གནས་ཅིག་གི་ད་ཅིག་ཤེས་ཡོན་ཅན་དང་ད་ཅིག་སློབ་གྲྭ་དང་སློབ་གྲྭ་བ་དང་ད་དེ་མིན་པ་པའི་ང་ཚོ་མི་སེར་དཀྱུས་མ་དང་སུ་དང་སུ་ཡིན་པ་ཡིན་ན་ཡང་དེ་ཚོ་ཐོག་ལ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གི་སློབ་སྦྱོང་ཡག་པོ་ཅིག་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་འདི་ཕྱི་ཚང་མ་ལ་ཕན་ཐོགས་ཡ་ཅིག་དང་གཞུག་མ་མ་འོངས་པ་ན་དངོས་གནས་དྲང་གནས་བོད་ཀྱི་སྐད་ཟེར་ཡ་དེ་ཞེ་པོ་ཅིག་ཕྱུག་པོ་ཡིན་པ་དང་དེ་ཚོ་ཚང་མ་གི་རྒྱལ་བ་རིན་པོ་ཆེ་བཀའ་ཡང་ནས་ཡང་དུ་བཀའ་གནང་ཡོད་རེད། འོ་དེ་གཞིར་བཟུང་གི་བོད་རིགས་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་གི་ བོད་པའི་གི་ཐོག་ནས་ཐུགས་ཁུར་རྒྱ་ཆེན་པོ་ཞིག་བཞེས་གནང་ཡ་ཅིག་རེ་སྐུལ་ཞུ་ཡ་ཡིན། དེ་ནས་ད་ཕྱི་རྒྱལ་གི་ཚོ་ཐོག་ལ་ད་དེང་སང་ཆོས་ཚོགས་མང་པོ་ཞེ་ཅིག་རེད། དེ་ཚོ་ཐོག་ལ་ཞེ་པོ་ཅིག་དོ་སྣང་ཡོད་འདྲ། ལགས་སོ་རིན་པོ་ཆེ། ད་ད་ལྟ་རིན་པོ་ཆེ་གོང་གསུངས་ནས་བྱས་ནས་ད་ཅིག་གི་ད་ལྟ་ཕྱག་དེབ་གཉིས་གཙོ་བོར་གྱུར་པའི་ད་ད་ལྟ་གོང་དུ་རིན་པོ་ཆེ་གསུངས་པ་ནས་བྱས་ནས་ཡང་ཁོ་དེ་ལ་ཡང་རྒྱས་འབྲིང་བསྡུས་གསུམ་བྱས་ནས་མ་ད་བཏོན་ན་ཡང་རྣམ་པ་ཚོ་ལས་རིམ་འཆར་གཞི་བྱས་ནས་ཕྱག་ལས་གནང་བཞིན་པ་རེད། ཡིན་དུས་ཙང་ནས་ད་དཔེར་ན་ཅིག་དེ་ཐོག་སློབ་སྦྱོང་བྱེད་ཡིན་ན་བོད་མི་ཚོའི་ངོས་ནས་དེ་སློབ་སྦྱོང་བྱེད་ཡས་ཀྱི་ཐབས་ལམ་དང་དེའི་གི་བརྒྱུད་རིམ་འདྲ་པོ་ཅིག་ག་འདྲས་བྱས་པ་ཡིན་ན། ཨ་ནི་དེའི་སློབ་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་ར་ཅིག་རྙེད་ཐུབ་ཡས་རྣམ་པ་ཚོས་ད་ཕྱག་དེབ་ཕྱོགས་སྒྲིག་གནང་བའི་ཉམས་མྱོང་ནས་བཤད་པ་ཡིན་ན། ད་ལྟ་ང་ཚོ་དེའི་གནད་དོན་དེ་དཔེ་མི་སྲིད་པ་ཅིག་གནད་འགག་ཆེན་པོ་ཅིག་སོང་ཙང་། ད་དེ་ང་ཚོ་དེང་སང་རྒྱལ་བ་རིན་པོ་ཆེ་གི་དཔེ་ག་ས་ག་ལ་ག་རེ་ཟེར་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་དང་གང་ཅིའི་ཐད་ལ་དཔེ་ས་གནས་མང་ག་ས་ག་ལ་ནང་ཆོས་ངོ་སྤྲོད་བྱེད་ཡ་གི་བཀའ་སློབ་མང་པོ་གནང་ཅིག་ག་ས་ག་གི་ཅིག་ནང་ཆོས་ངོ་སྤྲོད་གནང་དང་གནང་བཞིན་པ་ཡིན་པ་འདྲ། དེ་ཚོ་གི་ཐོག་ལ་ད་ཅིག་ནང་ཆོས་ངོ་སྤྲོད་གནང་མཁན་གྱི་ད་དགེ་བཤེས་དང་བླ་སྤྲུལ་དང་དེ་འདྲ་ཡོད་ཡིན་ཙང་དེ་ཚོ་གི་ཐོག་ནས་ད་ནི་འདི་ནང་པའི་གཞུང་དུ་བཤད་པའི་ཚན་རིག་དེ་མུ་མཐུད་ནས་ཅིག་སྦྱངས་གནང་པ་ཡིན་ན། ད་དེའི་ཐོག་ལ་སེམས་ཁམས་རིག་པའི་གི་ཐོག་ནས་ད་ཅིག་ཤེས་པའི་གི་ཐོག་ནས་ད་སེམས་ཀྱི་དཀའ་ངལ་དེ་སེམས་ཀྱི་ཐོག་ནས་སེལ་དགོས་ཡིན་ཙང་སེམས་ཁམས་རིག་པའི་གི་རྣམ་གཞག་དེ་ཞེ་པོ་ཅིག་ཧ་གོ་རྒྱས་པོ་ཞེ་པོ་ཅིག་ཡོད་ཡིན་ཙང་ད་དེ་གི་ད་ནང་པའི་གཞུང་དུ་བཤད་པའི་ཚན་རིག་ཟེར་ཡ་དེ་ད་གང་ག་ལ་མཁོ་བསྡད་མཁན་ཅིག་སོང་ཙང་དེ་ཚོ་ཐོག་ལ་ཏོག་ཙམ་སློབ་སྦྱོང་གནང་ཐུབ་ན་དེ་ཡག་ག་མེད་འགྲོ་མ་གཏོགས་ཅིག་དམིགས་བསལ་གྱི་སློབ་གྲྭ་འདྲ་པོ་དེ་དེ་འདྲ་ལ་ད་ལྟ་དེ་མི་མང་ཡོངས་སུ་རྫོགས་པ་དེ་ཕེབས་ཐུབ་ཡ་ཡོད་མ་རེད། སློབ་གྲྭ་ཁག་དེ་ཚོ་ལ་ཡང་རིམ་པས་བཞིན་དུ་ད་བོད་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ཡང་ཅིག་ཕྱག་ལས་གནང་ཡ་དང་དེ་འདྲ་གི་ཐོག་ལ་ཅིག་དགོངས་འཆར་གནང་ཡ་དང་ཡོད་མདོག་ཁ་པོ་རེད་བསམ་གྱི་འདུག། དེ་ནས་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ས་ཁུལ་མང་པོ་ལ་ཡ་ཕེབས་པའི་སྐབས་སུ་བོད་པ་ཚོ་ལ་བཀའ་སློབ་གནང་བའི་སྐབས་ལ་ཡ་དེབ་དེ་ཚོ་ལ་ཡ་སློབ་སྦྱོང་བྱེད་དགོས་གལ་ཆེན་པོ་རེད་ཟེར་ནས་ཡང་ཡང་བཀའ་སློབ་གནང་གི་འདུག། ཕལ་ཆེར་ང་ཚོས་ཤེས་ཚོར་བྱས་པ་ནི་ཕལ་ཆེར་འདི་འདྲའི་གི་བཀའ་སློབ་ཐེངས་མ་ཕལ་ཆེར་20་རྩ་གྲངས་ཅིག་གནང་ཡོད་པའི་གི་གནས་ཚུལ་འདུག། ཡིན་དུས་ཙང་ད་བོད་པ་ཚོ་དེ་སྐབས་ལ་ཡ་སློབ་སྦྱོང་ཅིག་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་རིམ་པ་དེ་དཔེར་ན་རིན་པོ་ཆེ་གོང་གསུངས་པ་ནང་བཞིན་དཔེར་ན་སློབ་གྲྭ་ཁག་གི་ནང་ལ་ཡིན་ན། ད་སློབ་གྲྭའི་སློབ་དེབ་ནང་ལ་ཡ་སླེབས་དགོས་ཡས་དང་སློབ་གྲྭའི་བསླབ་གཞིའི་ནང་ལ་ཡ་དེའི་ནང་དོན་དེ་གའི་སླེབས་ཡས་དེ་འདྲའི་གི་ཐབས་ལམ་ཅིག་ཡོད་དུས་ཙང་ནས་རྣམ་པ་ཚོ་རྩོམ་སྒྲིག་ཚོགས་ཆུང་གི་ངོས་ནས་དཔེར་ན་ད་ད་ལྟ་ཅིག་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་སྤྱིའི་གི་ཁེ་ཕན་ཆེད་དུ་ཕྱག་དེབ་གཉིས་ཐོན་པ་རེད། ད་ཅིག་བོད་པ་ཚོས་གི་སློབ་སྦྱོང་བྱེད་ཡས་ལྷག་པར་དུ་སློབ་གྲྭ་ཁག་ནང་ལ་ཡ་སློབ་སྦྱོང་བྱེད་ཡས་ཀྱི་ཆ་རྐྱེན་བསྐྲུན་ཡས་དེ་འདྲའི་ལ་ཡ་ཅིག་རྣམ་པ་ཚོས་དགོངས་འཆར་གནང་པ་ཡིན་ན་དེ་ནས་ག་འདྲ་ག་འདྲ་རེ་བྱས་ན་ཡག་ག་ཡོད་རེད་དགོངས་ཀྱི་ཡོད་ན། དེ་འདྲ་ཅིག་གནང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ང་དེ་ཐབས་ཤེས་ཅིག་གནང་པ་ཡིན་ན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། ག་རེ་རེད་ཟེར་ན་སྔོན་མ་སྐུ་མདུན་གྱིས་ཡང་སེ་ཡང་སེ་བཀའ་གནང་ཡོད་རེད། སྔོན་མ་ང་ཚོ་སློབ་གྲྭ་དང་པོ་60་གྲངས་ནས་སློབ་གྲྭ་འགོ་བཙུགས་པའི་སྐབས་དེ་བ་ལ་ཆོས་དགེ་ཚོ་ཆོས་དགེ་ཡག་པོ་ཅིག་མ་བྱུང་བའི་གི་འཐུས་ཤོར་ཞེ་པོ་ཅིག་ཕྱིན་སོང་ཟེར་ནས་སྐུ་མདུན་ཡང་སེ་ཡང་སེ་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་ཆོས་དགེ་སོ་སོ་གི་འགན་བཞེས་བྱས་དེའི་ཐོག་ལ་ཅིག་ད་དེ་བསླབ་གཞི་རེད། གང་ཅིག་གི་ཐོག་ནས་ཚང་མས་ཀྱི་ཐོག་ནས་ཅིག་འདི་འདྲའི་གལ་ཆེ་དོན་ཆེ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུངས་པ་ནང་བཞིན་གྱི་ཐེངས་མ་20་ཙམ་ཅིག་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་དེ་བཀའ་དགོངས་གཞིར་བཟུང་གི་གང་ག་སློབ་སྦྱོང་བྱེད་ཐུབ་པ་ཅིག་ཡིན་པ་ཡིན་ན་དེ་དམིགས་བསལ་གྱི་མ་འགྲིག་པ་གང་ཡང་ཡོད། མཐུན་རྐྱེན་མ་འདང་བ་ཟེར་གང་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག། དེ་ཚོ་ཅིག་གནང་ཐུབ་པ་ཡིན་ན་གཞུག་མ་མ་འོངས་པ་ན་དངོས་གནས་དྲང་གནས་ཀྱི་ནང་པའི་གཞུང་ནས་བཤད་པའི་ཚན་རིག་གི་སློབ་སྦྱོང་དེ་གཞན་དང་མི་འདྲ་བ་ཅིག་གི་དེ་ནས་ང་ཚོ་ཚང་མ་རྦད་དེ་བདེ་སྐྱིད་དང་ལྡན་པའི་སྤྱི་ཚོགས་བསྐྲུན་ཐུབ་ཡ་ཅིག་དང་བྱམས་བརྩེ་དང་ལྡན་པའི་སྤྱི་ཚོགས་བསྐྲུན་ཐུབ་ཡ་ཅིག་གང་ཅིའི་ཐད་ལ་དཔེ་ནང་མི་དང་ཚང་མ་ལ་ཕན་ཐོགས་བྱེད་ཐུབ་ཡ་དེ་དངོས་གནས་དྲང་གནས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་ཡིན་ས་རེད་བསམ་གྱི་འདུག་ལགས། དེ་ནས་རིན་པོ་ཆེ། རྣམ་པ་ཚོ་ད་ལྟ་ཕྱག་དེབ་འདིའི་གཤམ་དེ་ལ་ཡ་ད་ལྟ་བསྡུས་གྲྭ་ཁ་སྣོན་ཅིག་པར་སྐྲུན་གནང་ཤག། འདི་ཁོ་ཅིག་ད་ཚན་རིག་དང་འབྲེལ་བ་ཅིག་བྱས་ན་ཡོད་སྲིད་པ་རེད། ཡིན་ན་ཡང་བསྡུས་གྲྭ་དེ་འདི་ནང་ལ་ཡ་ཅིག་ཁ་སྣོན་སྐྱོན་དགོས་ཡས་འདི་དམིགས་བསལ་དགོས་པ་རྒྱུ་མཚན་རེ་ཅིག་ག་རེ་གཟིགས་ནས་འདི་བསྡུས་གྲྭ་འདི་མ་འདི་ནང་ལ་ཡ་ཅིག་ཁ་སྣོན་གནང་བ་ཡིན་ན། མེད་ད་ང་ཚོ་བསྡུས་གྲྭ་ཟེར་ནས་དམིགས་བསལ་ཟེར་གྱི་དེ་ནང་ལ་གང་ཡང་ཡོད་མ་རེད་ལ། དེ་ད་ལྟ་འདི་གི་གཙོ་ཆེ་ཤོས་དེ་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ཤེས་བྱའི་ཡུལ། ཤེས་བྱ་ཡུལ། ཤེས་བྱའི་ཡུལ་ཅན། དེ་ནས་བློའི་དེ་ནས་ཡུལ་ལ་འཇུག་པའི་ཚུལ། དེ་ནས་འཇུག་པའི་ཐབས། དེ་ནས་འཇུག་པའི་ཐབས་དེ་ལ་དེ་ནས་ད་ལྟ་ང་ཚོ་ ཚད་མའི་གི་རྣམ་གཞག་ད་འདི་འབྲེལ་མ་དམིགས་པའི་རྟགས་དང་གཏན་ཚིགས་ཀྱི་རྟགས་དང་དེ་ཚོ་ཚང་མ་བཀོད་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡང་བསྡུས་གྲྭ་ན་ཡོད་པ་དེ་ནི་འབྱུང་བ་དང་འབྱུང་འགྱུར་ཟེར་ཡ་དང་གཟུགས་དང་དེ་ནས་དེ་ཚོ་ཚང་མ་གཟུགས་སྒྲ་དྲི་རོ་རེག་བྱ་དང་དེ་ཚོ་ཚང་མ་གི་གནས་སྟངས་དེ་ཚོ་ཚང་མ་ད་ག་རེ་ཟ། ཤེས་བྱ་ཡུལ་གྱི་ཆ་ནས་དེ་ཚོ་གནས་སྟངས་མང་པོ་ཅིག་དེ་ནང་ལ་བཀོད་ཡོད་རེད། དམིགས་བསལ་གྱི་བསྡུས་གྲྭ་ཟུར་དུ་བཙུགས་བཞག་པ་ཅིག་ཕལ་ཆེར་ཨེ་ཡོད་བསམ་བསམ་འདྲ་ཅིག་དྲན་གྱི་འདུག་ལགས། ལགས་སེ། དེ་ནས་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ནས་ཅིག་ཁ་པར་ལེན་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་ཐུགས་སྲས་ཁ་པར་ཚུར་བཏང་བའི་སྐབས་ལ་ཡ་གལ་སྲིད་བརྙན་འཕྲིན་སྒོ་ཕྱེ་གནང་ཡོད་ན་བརྙན་འཕྲིན་དེ་འདི་རྣམ་པ་ཚོ་ཁ་པར་བཏང་རྒྱུ་རིང་ག་ལ་སྒོ་རྒྱག་ན་ག་ཚོད་ན་ཡང་དེ་ནས་དྲག་ཆ་ཞིག་སླེབས་ནས་ཕྱོགས་གཉིས་ཀ་གསན་མ་ཐུབ་པའི་དཀའ་ངལ་ཞིག་འཕྲད་ཀྱི་འདུག་དང་པོ་དེ་ནིའུ་ཡོག་ནས་འཇམ་དཔལ་ལགས་ཀྱིས་ཞལ་པར་གནང་གི་འདུག་འཇམ་དཔལ་ལགས་གསུང་རོགས་གནང་། ལགས་སོ། རིན་པོ་ཆེ་ཨ་ནི་རྩོམ་སྒྲིག་ཚོགས་ཆུང་གི་ད་ལྟ་ཚོགས་གཙོ་ཡིན་སོང་ཙང་ཨ་ནི་བཀའ་དྲིན་ཞེ་དྲག་གནང་སོང་། ད་ནི་དཔེ་མི་སྲིད་དགའ་པོ་བྱུང་སོང་ཞེས་ཅིག་བྱས། ཨ་ནི་རྩོམ་སྒྲིག་ཚོགས་ཆུང་ད་ལྟ་ཁོ་རང་ཚོ་དགེ་བཤེས་མཁས་དབང་རྣམ་པ་ཞིག་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ད་འདི་ག་དེ་དཔེ་སྙིང་ཐག་པ་ནས་དཔེ་ཐུགས་རྗེ་ཆེ་ཞུ་ཡ་གཅིག་རེད། ད་ད་ལྟ་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ད་ནི་ད་ད་ལྟ་འདི་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་ཀྱི་སོང་ཙང་ད་ནུབ་ཕྱོགས་པའི་ཚན་རིག་ད་ལྟ་འདི་སྐད་ཆ་འདི་གས་ཡོང་གི་ཡོད་མ་རེད་བ། འདི་གཅིག་བྱས། ད་ད་ནི་ངའི་དྲི་བ་དེ་ག་རེ་ཡོད་ཟེར་ན། ད་ནི་འབྲས་སྤུངས་ལ་ཡ་ད་ལྟ་དེ་ནང་ཆོས་དང་ཚན་རིག་གི་ཚོགས་འདུ་གལ་ཆེན་པོ་ཞིག་ཚོགས། དེ་ཚོགས་པའི་སྐབས་ལ་ད་གཅིག་གདན་ས་ཁག་ནང་ལོགས་ལ་ད་ལྟ་གཅིག་ནུབ་ཕྱོགས་པའི་ཚན་རིག་གི་ད་ལྟ་གནས་སྟངས་དེ་མང་པོ་ཞིག་སློབ་གཉེར་དེ་འདྲ་བྱས། འོ་དེ་འདྲའི་ཤུགས་ཆེན་པོ་ཅིག་གནང་སྡོད་དུས་ཙ་ནས་ད་ཡང་སྐབས་དེ་དུས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁ་ཐུག་རྒྱང་སྲིང་མར་བཏང་དུས་ཙ་ནས་ཡང་ཁ་ཤས་ཀྱིས་ང་རང་ཚོ་ཅིག་གདན་ས་ནང་བཞུགས་མཁན་གྱི་བླ་མ་དང་དགེ་བཤེས་དེ་འདྲ་ཁ་ཤས་ཤིག་གིས་ཡང་ཅིག་བཀའ་མོལ་དེ་འདྲ་ཞིག་ཡོང་གི་འདུག་བ། ད་ཅིག་ནུབ་ཕྱོགས་པའི་ཚན་རིག་པ་དེ་གིས་ཨ་ནི་བསླབ་པ་དེ་ལ་བརྟེན་ནས་དེ་ནས་པའི་སངས་རྒྱས་ཀྱི་ས་ལ་འགྲོ་ཡས་ཀྱི་ལམ་གསར་པ་ཅིག་རྙེད་པ་རེད། དེ་འདྲའི་ཡང་བཀའ་མོལ་ཅིག་ཡོང་བསྡད་འདུག་ད་དེ་ཚོའི་ཐོག་ལ་ད་ང་ཚོའི་ངོས་ནས་འདུག་བལྟས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ད་སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་གསར་པ་ཅིག་ད་ཅིག་ང་རང་ཚོའི་ ཐུགས་སྲས་མདོར་བསྡུས་བྱས་གསུང་རོགས་གནང་། ང་རང་ཚོའི་གཞུང་ཆེན་པོ་འདི་ཚོ་ལ་མེད་པའི་གི་ཡང་ཅིག་ནུབ་ཕྱོགས་པའི་ཚན་རིག་གི་ལམ་ནས་སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་གསར་པ་ད་ག་འདྲ་རབ་ཅིག་ཡོད་པ་ཡིན་ན། འོ་དེ་འདྲས་ཅིག་མ་གསུང་རོགས་གནང་ཞུ་ཡས་ཡིན། འོ་དེ་རྩ་ནས་ཡོད་མ་རེད། དེ་རྩ་ནས་མེད་པ་ཡིན་ཙང་ད་ང་ཚོ་ནང་པའི་གཞུང་ནས་བཤད་པའི་ཚན་རིག་ཁ་སྣོན་ཞུ་དགོས་པའི་རྒྱུ་མཚན་དེ་རེད། ན་དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་གི་ཚན་རིག་བཤད་ཡོང་དུས་ཙམ་ནས་གཙོ་ཆེ་ཤོས་དེ་ཀླད་པའི་གནས་སྟངས་ཀྱི་ཐོག་ནས་བཤད་ཡོང་གི་རེད། ཀླད་པའི་གནས་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་ནས་གཙོ་ཆེ་ཤོས་དེ་ཁོང་ཚོ་དབང་པོའི་ཤེས་པའི་གི་གཟུགས་ཅན་དང་འབྲེལ་བའི་དབང་པོའི་ཤེས་པའི་གི་གནས་སྟངས་ཅིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་པའི་གཞུང་ནས་བཤད་པའི་ཚན་རིག་ཟེར་ཡ་དེ་ག་རེ་ཟེར། དབང་པོའི་ཤེས་པ་དང་ཡུལ་ག་རེ་ཟེར། དབང་པོའི་ཤེས་པ་དེ་ད་རགས་པ་རེད། དེ་འདྲ་ཡིན་ཙང་ད་སེམས་དང་སེམས་བྱུང་དེ་ནས་ད་མཚན་མ་དང་མཚན་མེད་དེ་ཚོ་གི་ཐོག་ལ་ད་ནི་ཡིད་ཀྱི་ཤེས་པའི་གི་ཐོག་ནས་ད་ང་རང་ཚོ་དཀའ་ངལ་སངས་ཡ་གཙོ་ཆེ་ཤོས་སངས་རྒྱས་ཡ་གཙོ་བོ་དེ་ཡིད་ཀྱི་ཤེས་པའི་གི་ཐོག་ནས་སྒྲུབ་དགོས་རེད་མ་གཏོགས་བྱས་པའི་དབང་ཤེས་ཀྱི་ཐོག་ནས་སྒྲུབ་ཡ་མེད་པ་ཡིན་ཙང་། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་དེ་ང་ཚོ་ནང་པའི་གཞུང་ནས་བཤད་པའི་ཚན་རིག་དེ་ད་དེང་སང་ག་ས་ཚན་རིག་སྤྱི་ཡོངས་ཀྱི་ཐོག་ནས་ཕར་ཡག་པོ་ཅིག་གི་ག་ས་གོ་རྟོགས་ཀྱི་ཐོག་ནས་དེ་ལ་ཕར་སྣོན་པ་བརྒྱབ་ཐུབ་ཡ་ཅིག་གི་དགོངས་གཞི་ལྟེ་བ་ཅིག་དེ་ཡིན་ས་རེད། ད་དེ་སྣོན་པ་ཅིག་བརྒྱབ་ཐུབ་པ་ཡིན་ན་ད་ག་རེ་ཟེར་གཞུག་མ་མ་འོངས་པ་ན་ཞེ་པོ་ཅིག་དགེ་མཚན་ཆེན་པོ་ཅིག་ཡོང་ཡ་ཅིག་འོ་འདུག་ཟེར་རེད། དེ་ནས་ད་ལྟ་ངས་སྣོན་པ་ཅིག་ཞུ་ཡ་ཅིག་ཡོད། ག་རེ་ཟེར་ན་ང་རང་ཚོ་ཐོག་ལ་ད་ལྟ་རྣམ་གྲྭ་ཐུབ་བསྟན་ཡར་འཕེལ། ཐུབ་བསྟན་ཡར་འཕེལ་གྱི་ད་ལྟ་དེ་ང་ཚོ་དེབ་གཟུགས་གནང་ཡ་དང་དེ་ནས་པའི་ང་ཚོ་དེ་སྔ་ཕྱི་བར་གསུམ་ལ་ཞེ་པོ་ཅིག་དངོས་གནས་དྲང་གནས་སྐུ་ལས་བསྐྱོན་ཅིག་སྐུ་ངལ་ཞེ་པོ་ཅིག་བསྐྱོན་ཅིག་ད་ལྟ་དེབ་གཟུགས་བཟོ་ཡ་དང་ཚང་མ་ཡོངས་སུ་རྫོགས་པ་གནང་མཁན་དེ་རྒན་ཐུབ་བསྟན་ཡར་འཕེལ་ལགས་རེད། ད་གཙོ་ཆེ་ཤོས་རྩོམ་སྒྲིག་པ་བཞི་དེ་རེད། ད་གྲུབ་འབྲས་ཐོན་ཡོད་ཡག་ཤོས་འདྲ་པོ་དེ་ད་ཁོ་རང་ཚོ་རེད། དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་བཀའ་བློན་སྦུག་ནས་ང་ཚོས་ཁ་པར་ཞིག་བཏང་གི་འདུག་བཀའ་བློན་སྦུག་ནས་ཞལ་པར་གནང་མཁན་ཞུ་ན་གསུང་རོགས་གནང་། ངས་མཁན་རིན་པོ་ཆེ་ལགས་ནས་བཀའ་འདྲི་ཞུ་བ་དང་ཆབས་ཅིག་ང་དང་ལེན་རྒྱུ་ཡིན། རྒྱ་ཆེ་མང་ཚོགས་ཀྱི་ཆེད་དུ་ལ་མཁན་རིན་པོ་ཆེར་སྐད་ཞུ་ཡ་ཡིན། གལ་ཏེ་ཨ་ནི་ཁོང་དེབ་གཉིས་དེ་མངགས་པ་ཡིན་ན་ཨ་ནི་ཁོང་ག་པར་མངགས་དགོས་ཡོད་དང་། ཨ་ནི་དེ་ཡིན་གྱི་གོང་ཚད་ག་ཚད་ཡིན་མིན་ཁྱོད་ཀྱིས་ཅིག་གསུང་ཐུབ་ཡོད་ན་ཨ་ནི་ཁོང་མང་ཚོགས་ལ་དེ་ཆད་པ་མི་འགྲོ་བསམ་གྱི་འདུག་ཟེར་ན་མཁན་རིན་པོ་ཆེ་དེའི་ཐོག་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། རིན་པོ་ཆེ་གསུང་རོགས་གནང་། ལགས་སོ། དེ་ལྟ་ན་དེ་ག་རེ་ཟེར་ན་ང་ཚོ་ལྡི་ལི་ལ་ད་ལྟ་དེ་ཡ་གི་ག་རེ་ཟེར་ང་ཚོ་དབུ་འབྱེད་གནང་ཡ་དེ་ལ་པར་སྐྲུན་དགའ་རོགས་བྱས་ཡོད་རེད། ད་ དེ་ནས་ད་ལྡི་ལི་ལ་པར་སྐྲུན་ཞུས་དང་ཞུ་བཞིན་པ་ཡིན། དེ་ནས་ད་དེ་གཙོ་ཆེ་ཤོས་དེ་དགའ་ལྡན་ཕོ་བྲང་རང་གི་འགན་བཞེས་ཀྱི་ཡོད་ཡིན་ཙང་ད་དེ་ཚོ་ཆ་ཚང་པར་སྐྲུན་གནང་ཚར་སོང་ན། དེ་ནས་ད་ཅིག་སྡེ་ཚན་སྡེ་ཚན་ཕྱེ་ནས་ག་པར་ལྷུག་ཡོན་ག་པར་གནང་དགོས་ཡོད་ན་དེ་ཚོ་ཚང་མ་དཔེ་གཏན་འབེབས་བྱས་ནས་མར་དྲིལ་བསྒྲགས་ཞུ་གི་རེད། དེ་དྲིལ་བསྒྲགས་ཞུ་བའི་སྐབས་ལ་དེ་ནས་རྣམ་པ་ཚོ་ད་ང་ཚོ་རིན་མེད་བཟོ་ལྟ་འདྲ་ཅིག་ཕུལ་བ་ཡིན་ན། ད་ཅིག་ཁ་ཤས་ཀྱིས་ཚུར་ལེན་དེ་ནས་ག་ས་ག་ལ་གཡུག་བྱས་བེད་མེད་བཟོ་ལྟ་འདྲ་ཆགས་བསྡད་ཀྱི་ཡིན་ཙང་ད་རིན་པ་གནས་ཚད་ཅིག་ཡར་ལེན་ཡག་གི་བཀའ་མོལ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་རིན་པ་ཕུལ་ས་དང་ལྷུག་ཡོན་ཞུ་ས་ག་པར་ཡིན་ན་དེ་ཚོ་ཚང་མ་རིམ་པས་བཞིན་དུ་མར་ག་ས་གསལ་བསྒྲགས་གནང་གི་རེད། ལགས་སེ། དེ་ནས་ཧུན་སུར་ནས་ཚེ་རིང་རྡོ་རྗེ་ལགས་ཀྱིས་ཞལ་པར་གནང་འདུག་ཚེ་རིང་རྡོ་རྗེ་ལགས་གསུང་རོགས་གནང་། ད་ང་ཚོ་ཨ་མི་རི་ཀའི་རྒྱལ་སའི་རླུང་འཕྲིན་ཁང་གསན་གཟིགས་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ཆ་རེ་འདི་ལ་ཞུ་བ་དང་སྦྲགས་ང་རང་ཚོའི་གི་ཨ་ནི་འཛམ་བུ་གླིང་གི་ཨ་རི་ཀ་བོ་ལྷོ་འཛམ་བུ་གླིང་ནུབ་བ་ལང་སོགས་བྱང་སྒྲ་མི་སྙན་ཅིག་ཅེས་ཞུ་དགོས་རེད་བ། དེ་ཚན་རིག་པའི་གི་ངོས་ལེན་གནང་གི་ཡོད་རེད་དང་ཡོད་མ་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། གང་ཡིན། ཚང་མ་སློབ་གྲྭ་འགྲོ་བའི་སྐབས་སུ་དེ་ངོས་ལེན་རྩ་བ་ཉིད་ནས་གནང་གི་མི་འདུག་ད་ལྟའི་སྐབས་ལ་ཚན་རིག་པའི་གི་དེ་ངོས་ལེན་གནང་གི་ཡོད་དང་མེད་དེ་ཅིག་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་དེ་གསལ་པོ་གསན་ཡོད་ཀྱི་རེད་པ། འདི་ཡག་པོ་ཞིག་གོ་མ་སོང་ད། རིན་པོ་ཆེ་འདི་ཟེར་གྱི་ཡོད་ས་རེད། ཕལ་ཆེར་འཇིག་རྟེན་ཆགས་ཚུལ་གྱི་སྐོར་དེ་ཕལ་ཆེར་ཡིན་ས་རེད། ཨ་ནི་སྔོན་མ་སློབ་གྲྭ་ཡོད་དུས་སྐབས་ལ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཅེས་དེ་འདྲས་ཅིག་གསུང་གི་ཡོད་རེད། བར་ལམ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེའི་སྐོར་ལ་ཡང་བཀའ་སློབ་དེ་འདྲས་ཅིག་གནང་གི་འདུག་བྱས་ཙང་ཕལ་ཆེར་ཕྱག་དེབ་དེའི་ནང་ལ་ཡང་དེ་འདྲས་ཡོད་དམ་མེད་དམ་ཟེར་ཕལ་ཆེར་དེ་འདྲས་དྲི་བ་ཅིག་མེད་འགྲོ་བསམ་ས་རེད་འདུག་ད་ལྟ་ཕལ་ཆེར་ཕྱག་དེབ་དེའི་ནང་ལ་འཇིག་རྟེན་ཆགས་ཚུལ་དེ་འདྲས་ཅིག་གསུང་གི་འདུག་བསམ་ས་རེད་བྱུང་། མེད་ད། ང་ཚོ་དེའི་ནང་ལོགས་ལ་ད་སྣོད་བཅུད་ཀྱི་བཀོད་པ་བཤད་ཚུལ་དེ་ཚོ་ཚང་མ་མཛོད་ནང་ནས་ད་ལྟ་ང་ཚོ་མཛོད་ནང་ལ་བཤད་པ་ནང་བཞིན་ཅིག་བཀོད་ཡོད་རེད། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཐོག་ནས་ད་སྐུ་མདུན་གྱི་བཀའ་གནང་བ་ནང་བཞིན་གྱི་ད་དཔེར་ན་ང་ཚོ་འཛམ་བུ་གླིང་རིལ་རིལ་ཡིན་དང་ད་དེ་ཚོ་ཐོག་ལ་ཅིག་བཀའ་རིམ་པས་བཞིན་དུ་གནང་ཡིན་ཙང་དེ་ནང་བཞིན་གྱི་དཔེ་ཚན་རིག་དང་མཐུན་པ་ཅིག་ང་ཚོ་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་འགྲོ་ཡ་རེད་མ་གཏོགས་བྱིས་པའི་གཅིག་གིས་གསུངས་པ་རེད་དེ་དངོས་གནས་དྲང་གནས་ཚད་མ་རེད་ཟེར་ཡ་ད་ཡོད་མ་རེད། དེ་འདྲ་ཡིན་ཙང་ད་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་འགྲོ་ཡིན་ཙང་ད་དངོས་གནས་དྲང་གནས་པའི་མིག་མཐོང་ལག་ཟིན་ག་རེ་ཡོད་པ་དེ་དེ་ཐོག་ལ་སྐུ་མདུན་གྱི་བཀའ་གནང་ནང་བཞིན་གྱི་ཕེབས་ཡ་རེད་བསམ་གྱི་འདུག་ད་དེ་ད་ང་ཚོ་མཛོད་ནས་ག་འདྲས་གསུངས་ཡོད་རེད། གཞན་དག་ནས་ག་འདྲས་གསུངས་ཡོད་རེད་ཟེར་དེ་ཚོ་ཚང་མ་ཆ་ཚང་བཀོད་ཡོད་རེད། ལགས་སེ། དེ་ནས་རིན་པོ་ཆེ་ངས་འདི་ཞིག་བཀའ་འདྲི་ཞུ་ཡས་ཡིན། ད་རྣམ་པ་ཚོ་ད་ལྟ་ཕྱག་དེབ་གཉིས་ལེགས་པར་གྲུབ་ནས་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་ནས་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་གིས་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་དབུགས་དབྱུང་འདུག་ཅེས་སྦྱིན་པ་རེད། ད་ད་དུང་མུ་མཐུད་ནས་ད་ལྟ་ལྟ་གྲུབ་སྐོར་གྱི་ཕྱག་དེབ་དེ་ཕལ་ཆེར་རྩོམ་སྒྲིག་མུ་མཐུད་ནས་གནང་ཡས་ཀྱི་དེ་དགོངས་བཞེས་ཡོད་པ་འདྲ། ཨ་ནི་རྣམ་པ་ཚོ་མ་འོངས་པའི་ད་མུ་མཐུད་ནས་ལས་རིམ་དང་འཆར་གཞི་དེ་ཚོ་ག་འདྲ་རེ་ཅིག་གནང་གི་ཡོད་ན། ད་རིམ་པས་མུ་མཐུད་ནས་འགྲོ་གི་ཡོད། ད་ལྟ་ག་རེ་ཟེར་ན་ད་ལྟ་དེ་ལྟ་གྲུབ་ཀྱི་སྐོར་ལ་ད་ཞིབ་འཇུག་གནང་བསྡད་ཀྱི་ཡོད་རེད། ད་རྩོམ་སྒྲིག་པ་ཚོ་ད་གིན་ངས་ཞུས་པ་ནང་བཞིན་གྱི་ད་གཙོ་ཆེ་ཤོས་དེ་ད་རྩོམ་སྒྲིག་པ་ཚོ་གི་ཧ་ལས་པའི་གི་བཀའ་དྲིན་ཆེན་པོ་སྐུ་ལས་བསྐྱོན་པ་ཡིན་ཙང་ད་རྩོམ་སྒྲིག་པ་ཐོག་ནས་ད་ད་ལྟ་དེ་ནང་པའི་གཞུང་དུ་བཤད་པའི་གི་ལྟ་གྲུབ་དེ་ད་ལྟ་ཁ་སང་དགའ་རོགས་ཅིག་ནས་གྲུབ་པ་རེད། ཅིག་བྱས་ན་ཟླ་བ་ཁ་ཤས་བྱས་ནས་དེ་ནས་ད་ཡང་མཁས་དབང་30་ཙམ་ཞིག་ཚུར་རུག་རུག་བྱས་ནས་ཡང་ལྟ་གྲུབ་དེ་གི་བགྲོ་གླེང་གནང་ཞིང་། དེ་གནང་ཚར་ནས་དེ་ནས་ཡང་བསྐྱར་ནས་ཞིབ་འཇུག་གནང་བྱས་དེ་ནས་མཐའ་མའི་དེ་ནས་གཏན་འཁེལ་བ་བྱས། ད་སྐུ་མདུན་ལ་ཡང་སྙན་སེང་ཞུ་ཡ་དང་སྐུ་མདུན་ལ་སྤྱན་ཞིབ་ཕུལ་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ད་ལས་རིམ་རབ་དང་རིམ་པ་བྱས་ནས་ཕེབས་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ད་ལྟ་ལྟ་གྲུབ་སྐོར་དེ་ད་དཔེར་ན་ཅིག་རྒྱུན་དུ་ཅིག་ནང་པའི་དཔེར་ན་ཅིག་གྲུབ་མཐའ་དང་ལྟ་བ་དང་དེ་འདྲའི་སྐོར་ལ་ཡ་གསུང་གི་ཡོད། ད་ཡང་རྒྱུན་དུ་ནམ་རྒྱུན་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་ཡ་ལ་ཡ་ནང་པའི་གི་ལྟ་བ་གཙོ་བོ་དེ་རྟེན་འབྱུང་གི་སྐོར་ལ་ཡ་གསུང་གི་ཡོད་ཙང་རྟེན་འབྱུང་སྐོར་ལ་ཡ་གཙོ་བོ་རུ་ཅིག་གསུང་གི་ཡིན་ན་ག་འདྲ་རེ་ཅིག་གི་བརྗོད་བྱ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ན། ད་ལྟ་གྲུབ་དེ་གྲུབ་མཐའ་སྨྲ་བ་བཞི་གི་འདོད་ཚུལ་ཚང་མ་བཀོད་ཡོད་རེད། དེ་ནས་རིམ་པས་བཞིན་དུ་ད་གཙོ་ཆེ་ཤོས་དེ་རྒྱུ་འབྲས་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་བྱས། ད་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལ་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་དང་། ད་བཏགས་ཡོད་ཙམ་གྱི་རྟེན་འབྲེལ་བྱས་འདུག་ཅེས་རྒྱལ་བ་རིན་པོ་ཆེས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་བཀའ་གནང་ཡོད་རེད། དེ་གཞིར་བཟུང་གིས་ད་ལྟ་ང་ཚོ་གྲུབ་མཐའ་སྨྲ་བ་བཞི་གིས་ད་ཁ་ཤས་བརྟེན་ནས་བཏགས་པའི་རྟེན་འབྲེལ་མི་འདོད་མཁན། ད་རྒྱུ་འབྲས་རྟེན་འབྲེལ་འདོད་མཁན། ད་དེ་ནས་མར་བྱས་དེ་ནས་རིམ་པས་བཞིན་དུ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་ལ་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་འདོད་མཁན་སུ་ཡིན། དེ་ཇི་ལྟར་ཀྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ད་གཙོ་བོ་འདྲ་བོ་ཅིག་སོང་ཙང་ད་མཐར་ཐུག་པ་ཅིག་སོང་ཙང་ད་དེ་མཐའ་དཔྱོད་པ་དེ་ཚོ་གི་ཐོག་ནས་ག་རེ་ཟ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་གྱི་གནས་སྟངས་དེ་ད་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་གྱི་བཀོད་ཡོད་རེད་ལོ། གཙོ་བོ་བྱས་ཙང་ད་ག་འདྲ་ད་ལྟ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ཅན་ག་འདྲ་ནང་ཆོས་ཀྱི་ལྟ་བ་གཙོ་བོ་དེ་རྟེན་འབྱུང་ཡིན་པའི་སྐོར་ལ་ཡ་ད་གཙོ་བོ་རྟེན་ནས་བྱུང་བའི་གི་སྐོར་ལ་ད་རྒྱུ་འབྲས་རྟེན་འབྱུང་ལ་སོགས་པ་དེ་གས་དེ་གཙོ་བོ་ཞིབ་ཕྲ་མ་འགྲེལ་བཤད་གནང་ཡའི་གནས་སྟངས་ཆགས་ཀྱི་རེད་བ་རིན་པོ་ཆེ། ལགས་རེད་ལགས་རེད། ལགས་སེ། དེ་ནས་རིན་པོ་ཆེ་ད་རྣམ་པ་ཚོ་རྩོམ་སྒྲིག་ཚོགས་ཆུང་དེ་གས་དེ་རྡ་རམ་ས་ལ་རང་ལ་མུ་མཐུད་ནས་བཞུགས་གནང་ཡས་རེད་པས། ཡང་རྡ་རམ་ས་ལ་ནས་ཕར་ཅིག་གདན་ས་དང་དེ་ཚོ་ལ་ཕར་ཕེབས་ནས་ཡང་ཕྱག་ལས་གནང་ཡས་ཆགས་ཀྱི་རེད། ཅིག་སྙིང་བསྡུས་རེ་གསུངས་པ་ཡིན་ན་ག་འདྲ་ཆགས་ཀྱི་ན། ད་ད་ནང་དེ་རྩོམ་སྒྲིག་པ་རྣམ་པ་བཞི་དེ་ད་ང་ཚོ་གྲྭ་ཚང་གི་གྲྭ་ཚང་ད་ལོ་3་ཙམ་གྱི་རིང་ལ་བཞུགས་ས་དང་དེ་ནས་དེ་ལས་ཁུངས་ཚོགས་ས་དང་དེ་ནས་གསོལ་ཆས་དང་ཚང་མ་ཕུལ་གནང་ཡོད་རེད། དེ་ནས་མུ་མཐུད་ནས་ད་འདི་ད་ལོ་ནས་བཟུང་སྟེ་དེ་ནས་དགའ་ལྡན་ཕོ་བྲང་གི་ད་གསོལ་ཕོགས་ཕུལ་ཡ་ཅིག་འདུག་ཟེར་རེད། དེ་ནས་ཡིན་ཙང་དེ་ཚོ་ཐོག་ནས་ད་མུ་མཐུད་ནས་ད་དེ་ཆ་ཚང་མ་གྲུབ་བར་འདི་ཞུ་ཡ་རེད་ལོ། ལགས་སེ་ལགས་སེ། མཁན་རིན་པོ་ཆེ་ད་རིང་ང་ཚོ་ལས་རིམ་ཕེབས་ནས་ལས་འཆར་གྱི་སྐོར་ལ་ཡང་ངོ་སྤྲོད་ཞིབ་ཕྲ་གནང་བ་ལ་ཡང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། རིན་པོ་ཆེ་བཀའ་དྲིན་ཆེ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་རྒྱ་ནག་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ནང་ལ་ཡང་ཁ་བྱང་རྫུན་བཟོ་བྱས་ནས་ཨ་ནི་ཕྱི་རྒྱལ་བ་ལ་ཡང་བོད་དོན་དྲིལ་བསྒྲགས་བྱེད་བཞིན་པ་དང་ཨ་ནི་བོད་དོན་རྒྱབ་སྐྱོར་ལས་ཁུངས་ཀྱིས་དེ་རིགས་མཚང་འབྱིན་བྱེད་བཞིན་པའི་སྐོར་ལ་ཡང་བགྲོ་གླེང་གནང་ཡས་རེད། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་ཞུ་ཡས་ཡིན། རྣམ་པ་ཚོས་ང་ཚོ་ཁ་པར་བཏང་བ་དང་ལས་རིམ་ལ་ཡང་གསན་གཟིགས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡིན། རྣམ་པ་ཚོ་གཟིམ་འཇག་གནང་དགོས། ཐུགས་རྗེ་གནང་། ལས་རིམ་རྗེས་མ་མཇལ་ཡོང་།